Good morning ལ་ད། ཨོའི། ཨོའི་ཏོ་བས། Good morning. ཞོགས་ཀས་ནི་ཀུང་ཧྥུ་པན་ཌ་ལྟ་དེ་ད་ཁོ། ག་ཏུ། ང་ཁ་ལག་ཟ་གི་ཡོད་ལ། ག་རེ་འདུག་ཨོ་ལྷན་རྒྱས། Welcome back to my vlog. Good morning ལྷན་རྒྱས་ཚོ། ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། ད་དེ་ད་དོ་ལངས་ཚར་ཟིན་པ། ད་ང་ཚོ་ཀོ་རན་ཊིན་ད་དེ་རིང་མཐའ་མ་དེ་རེད། ཡ། Good morning. འདི་འདྲ་རེད་ཤག་ཕྱི་ལོགས་ལ་ཆར་པ་རྒྱག་གི་འདུག་གནམ་དཔེ་གྲང་མོ་འདུག་ད་ཧི་ཊར་བཏང་བསྡད་དེ་ཡོད། ཨོ་སོ་རི། ད་ཁོ་བྷི་རེག་ཕ་སི་ཁོ་ལངས་པ་ད་བྷི་རེག་ཕ་སི་རེད་ད་ལམ་སང་། ཁོ་ཀུང་ཧྥུ་པན་ཌ་ལྟ་བསྡད་འདུག་ག་ལྟ་ཡོད་པ་པ། མ་ཚད་པས། ཝེ། ཡ། རྣམ་པ་ཚོ་ངས་སྟོན་གི་སྟོན་གི་བྱེད་གོ། ཨོ་ཀེ། ང་གར་གྱོན་ཤིག་ལ་དྭགས་ས། Top of the world ས་ལ་དྭགས་ས་རེད། Top of the world རེད་རྣམ་པ་ཚོ། ལྷན་རྒྱས་རྣམ་པ་ཚོ། Top of the world ལ་དྭགས་ཡིན་ན་ང་ལ་རུ་བྱེད། ང་ཚོ་བསྟན་པ་བྱེད་དེ། ང་ཚོ་བས་ཁ་ཅིག་ཡོད། ཁ་ཅིག་ཡོད། ཉལ་ས་རེད། དེ་སུས་ཉལ་ས་རེད། མ་མ་ཉལ་ས་རེད། ཨང་མ་ལ་དང་ངག་དབང་ལ་དང་། ངག་དབང་ལ་དང་། འདི་མིང་ག་རེ། འདི་མིང་ག་རེ། རེཌ་རེཌ་ཡེ་ལོ་མ་ཤིང་མེ། ཕའི་མིང་ག་རེ། འདི་མིང་ག་རེ། འདི་ག་རེ། འདི་མིང་ག་རེ། འདི་མིང་ག་རེ་ལི། སུའི་མོ་ཊ་རེད་འདི། ཨེ་ལི་ཕེན་གོ། ཨེ་ལི་ཕེན། ཨེ་ལི་ཕེན་གོ། ཨེ་ལི་ཕེན་གོ། ཨེ་ལི་ཕེན་ཁིཤ། ཨེ་ལི་ཕེན། ཨེ་ལི་ཕེན་གོ། ཨེ་ལི་ཕེན་གོ། ཨེ་ལི་ཕེན་མི་འདུག་ཨེ་ལི་ཕེན་གོ་བ། མགྱོགས་སྟོན། One, two, three. མགྱོགས་སྟོན། མགྱོགས་ཚན་ཁིཤ། ཡང་ངོ་ཚ་བའི་གི་ཤིག་དེ་དུས་ཚོད་གསར་ཅིག་འདུག་དེ་མོ་རང་ཀ་པར་རེད། ཉི་མ་ཉིན་གང་ད་རང་ཀ་པར་དེ་ལ་བྱིས་མ་ཚ་དེ་དེ་རེད། ཕ་ཆོས་ཟིག་ངའི་ཀ་པར་རེད་ད། ཡག་གོར་བྱིས་མ་ཚ་ངས་ལན་པོ། སྟ་ཊིང་ཀ་པར་བཟོས་དུས་ཙམ་པ་ལ་ཁ་ཆེ་ཅིག་བཟོས་རོགས། ཁ་གཉིས་མ་བཟོས་ལ་ཡིན། འདི་འདྲའི་འགྲོ་ཅིག་རྩིས་ཡིན་གྱི་ར་མོ། ཁ་ལོགས་ཀ་བཟོས་དེ་མོ་ར་མོ་ར་ལོགས་ཀ་བདག་ནི་སྟབས་ཅིག་རྒྱབ། ངས་ང་ཅིག་ལྟ་ན་ལྟ་རོགས་ཡོད་ཤི་ན་ད་ཁ་མ་ཕྱེ་རོགས། ཤ་ཤ་ཤ། ད་སའུ་པི་ཅར་པིའུ་ཅིན་ཤ་ཤ་ཡོ། ད་ད་ཡིན་པས་པི་ཅར་ལྟའོ་ད། स्टार्ट कर। फिर बाद में मिलता हूँ। मूवी खत्म करते। अभी दिन का 2, 2:30 हो गया, 3 बजने वाला है। तो अभी मूवी जो है फिनिश करता हूँ, तब तक के लिए आप लोग बने रहना वीडियो पे। ད་ང་ཚོ་དེ་འདྲའི་ཙམ་པ་ལ་རྣམ་པ་ཚོ་ཧ་གོ་གི་རོ། རི་པོར་ཊི་ག་རེ། ང་ཚོ་ནང་མི་གི་རི་པོར་ཊི་པུ་ར་ནེ་གེ་ཊིབ་རེད། མ་ཐོན་ཚར་རེད། སྦག་སྦག་ཁ་ཕྱེ་ཚར་རེད། ད་ཁྱེད་གཉིས་ཀྱི་སྦག་སྦག་ད་ཟླ་བ་གསུམ་ལ་ནི་ཊེག་ཕྱིན་ཚར་བ། ད་ཡང་སི་ཊར་ཊི་བྱས་རེད་ཟེར་གོ་གི་འདུག་དང་པོ་ལོག་ཡིན་ན་ཡང་མོ་ཊ་སི་ཊར་ཊི་བྱས་ནས་ཏིག་འཁོར་ཟེར་བ། ད་དེ་གང་བ་ཏི་ཚང་མ་གྲོང་ཚར་ཚར་བ། དེའི་རྗེས་རྣམ་པ་ཚོ་ནས་སྟོན་དགོས་བ། One, two, three. སི་ཊར་ཊི་ཐེབས་མི་འདུག ठंडा हो गया काफी। काफी ठंडा हो गया बाइक को। སི་ཊར་ཊི་ཆགས་མ་སོང་རོ། ཨ་ཡ་བསོད་ནམས་ཊའི་བྱེད་ད། ད་རོ། རྐང་སུ་གར་ལྟ་ཡ་རེད་ཡ། སྦག་སྦག་འདི་ལ་དཀའ་ངལ་ཡོང་དེ་ཡོད་ད། གྲང་མོ་ཆགས་ཚར་ན་འོང་དེ་ག་ཡོད་དཀའ་ལས་རེད་ད། ཚ་བོ་ཆགས་ཡོད་དགོས་ཀྱི་འདུག་ཤུགས་རྒྱབ། ད་མི་འདུག་གཡུག་ཤོག་དེ་ནས་ང་རང་ཆག་གོ་ལ། ཨ་ནི་ཆུ་ཚོད་4་དང་ཕྱེད་ཀ་ལྔ་པ་ལྔ་དང་ཕྱེད་ཀ་ཟིན་རོགས་བྱེད་ཀྱི་འདུག་ར། ཨ་ནི་འདུག་བྱས་ནས་ང་བྱ་སྒྲོ་རྩེ་ག་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་ངེད་ཀྱི་བྱ་སྒྲོ་རྩེ་ས་སྟོན་དགོས་ར། ད་དེ་རིང་རྒྱུན་རིང་པོ་ཅིག་ནས་ང་རང་གཞིས་ཆགས་དེ་ལ་སླེབས་ནས་བེད་མིན་ཊོན་པ་རྩེ་ས་དེ་གཅིག་གཟུགས་པོ་ལ་དངོས་གནས་སྟོན་ཡ་ཅིག་ཡོད་ར། འོ་འདི་ད་ངས་ག་འདྲས་ཡོད་མེད་གཞིས་ཆགས་བིའུ་མཉམ་དུ་ཆུང་ཆུང་ཞིག་སྟོན་དགོས་ར། ཡ་ཡ་རྣམ་པ་ཚོ་གཟིགས་གཟིགས་བྱེད་རོགས་གྱིས། ཨོ་ཁེ། འདི་འདྲའི་འདྲ་བོ་འདུག་ད་དེ་རིང་རླུང་བུ་འདྲ་བོ་ཞིག་རྒྱག་གི་འདུག་འོ་འདི་འདི་ཅམ་པན་ཕའི་འདུག་འདི་འདི་གཞིས་ཆགས་གཞིས་ཆགས་འདི་འདྲའི་འདྲ་བོ་ཅིག་ཡོད་རེད་ཅེས། གནམ་གྲང་མོ་ལ་འདུག་རྩེ་རོགས། རྩེད་མོ་རྩེ་རོགས་སྐྱིད་པོ་འདྲ་བོ་ཅིག་ཡོད་ད། གྲང་མོ་བྱེད་རོགས། ད་ད་ནི་རླུང་བུ་རྒྱག་གི་འདུག་འོང་དེ་ཡོད་ཚོ། ཁ་ལག་དགོང་དག་ཁ་ལག་དེང་ཕྱི་རྩེ། དེ་ཐུག་པ་དེ་མིང་ག་ལེགས་རེད། ཕྱི་རྩེ། ཕྱི་རྩེ་འོང་ད་ཕྱི་རྩེ་བཟོས་འདུག་ད་དེ་རིང་། ཨ་མ་ངར་ཤག་འོན་ཀྱང་སོང་། གནམ་གཤིས་གྲང་མོ་འདུག་ས། ཕྱི་རྩེ་གཏོང་ས། དེ་ང་ཚོ་པའི་ཁ་ལག་ཆ་ཚང་ཟ་མི་འདུག་ཨ་ཁོ། ད་ཁོ་གའུ་སྤེར་དེ། ཝེ། ཡ། མི་འདུག་ཟ་གི་མི་འདུག་ད། ཟ་གི་མི་འདུག་ཆེ་ཨ་ཙི། ཟ་གི་མི་འདུག་ས། फाइनली देहरादून पहुंच गया है। तो इधर तो काफी धूप बढ़िया निकला हुआ है। देखो, जाम जाम जाम। ད་ང་ཚོ་ད་ལྟ་སྨན་རྩིས་ཁང་འགྲོ་བསྡད་ཡོད། ལྡེ་ར་ལྡུན་གྱི་ད་ལྟ་ཨེམ་ཆི་ལགས། ཨེམ་ཆི་མིང་ག་རེ། ཚེ་དབང་རིག་འཛིན། ཨེམ་ཆི་ཚེ་དབང་རིག་འཛིན་སྨན་ཁང་ལ་བཅར་འགྲོ་བྱས་ནས་ད་ར་ཞུ་གི་ཨེ་པོན་མེན་ལེན་པ་དང་པོ་ནས། ཨ་ནི་ད་འགྲོ་བྱས་ནས་སྟོན་ཁ་འགྲོ་བསྡད་ཡོད། ད་ད་ལྟ་ཡང་དུས་ཚོད་མ་ཚོད་ན་རུ་རིང་པོ་ཆགས་ཀྱི་འདུག་དེ་གི་ཨེ་པོན་མེན་ལེན་དགོས་རེད། ད་ཨེམ་ཆི་ཚེ་དབང་རིག་འཛིན་གྱི་ནང་ང་གི་འདུག་ཆེ་བོ་ད། སྐྱར་མི་འགྲོ་གི་ལམ་ཁ་ལ་ཆེ་བོ་རེད། འདི་ད་ཨེམ་ཆི་ཚེ་དབང་རིག་འཛིན་འདི་ངས་སྐྱར་མི་འགྲོ་ན་སྟོན་ནས་དགའ་རོགས་བྱེད། ད་ད་ལྟ་ཚུར་སླེབས་འགྲོ་མེན་རོཌ་ལ་ཐོན་ཤག་ཡ། ད་དེ། གསོ་རིག་སྨན་ཁང་སླེབས་ཚར་ཡིན། སྨན་རྩིས་ཁང་། ཨེམ་ཆི་ཚེ་དབང་རིག་འཛིན་སྨན་ཁང་ལ་འགྲོ་ཕྱིན་ནས་སླེབས་ཚར་ཡིན་པ། ད་འགྲོ་ཕྱིན་པཱ་ལགས་མ་ཁོ་ཚོ་ནང་ལོགས་འགྲོ་སོང་། ད་ང་ཕྱི་ལོགས་དེ་ཉི་མ་སྤྲོད་བསྡད་ཡོད། དེ་དུམ་དེ་བ་ལ་ཇུས་བཏུང་ས་དཔེ་མང་པོ་འདུག་ད། ཇུས་བཏུང་ས་དཔེ་མང་པོ་འདུག་ཉི་མ་དྲོ་འདུག་དོ། ད་དེ་ལ་སྟོན་མཁན་རྒྱ་གར་མང་པོ་ཞུ་སླེབས་འདུག་ད། རྒྱ་གར་དེ་ཚོ་ཡང་གང་ཞིག་ཁ་ཅིག་བོད་པའི་ཨེམ་ཆི་དེ་ལ་སྨན་རྩིས་བོད་པའི་གི་ག་ལབ་དགོས་རེད། སྨན་དེ་ལ་ཡང་ཁོ་ཚོ་དད་པ་སྐྱེ། ཁོ་ཚོ་གི་ཡང་ཡག་པོ་ཕན་གྱི་ཡོད་ཀྱི་རེད་བ། དེ་བྱས་ཙང་རེད་བ་རྒྱ་གར་རུ་མང་པོ་འདུག་ནང་ལོགས་ལ། ང་ཚོ་ད་ལྟ་རུ་སྒྲིག་བསྡད་དེ་ཡོད། དེ་འདྲ་འདྲ་བོ་རེད་ཤག་ཚེ་དཔག་འདུག་ད། ད་ཉིན་གུང་ཞལ་ལག་མཆོད་པ་འདུག་སླེབས་ཡོད། རྣམ་པ་ཚོ་རཱཇ་པུར་འདུག་སླེབས་ས་ཡིན། རཱཇ་པུར་ལ་སླེབས་ཡོད། ད་ལྟ་ཨའུ་ཐུབ་བསྟན་འགྲམ་ལ་ཁ་ལག་ཟ་ནས་ཉིན་གུང་ལ་ཅི་གྲོགས་གཏོགས་སོང་། ཐུག་པ་དང་མོག་མོག་ཞིག་ལ་ཨ་ནི་ཨའུ་ཐུབ་བསྟན་ཁ་ལག་ཞིམ་པོ་ཡོད་རེད། ཉིན་མོ་ཅིག་ཡིན་སྟོན་འོང་རོགས། ཐུབ་བསྟན་གྱི་མོག་མོག་དང་ཐུག་པ་ཞིམ་པོ་ཡོད་ད། དེ་རླངས་པ། རླངས་པ་བཟོས་རེད་ཤག་ཆེ། ཨ་ནི་དེ་ཁ་ལག་ཟ་ཚར་ཡིན། ཉུང་ཁ་ལག་གྲོད་ཁོག་ལྟོགས་རོགས་ཞིམ་པོ་ཞུ་བྱུང་སོང་། ཨ་ནི་ད་ང་དམ་དེ་ཡོད། མ་སུ་རི་ཁྱིམ་ཚང་ཡན་ལག THS རཱཇ་པུར། རཱཇ་པུར་ལ་དེ་ད་ལྟ་ལས་ཀ་བྱེད་ཡོད། འོ་དེ་ཐུག་པ་ལེན་པ། ཡ་ཡ། ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས་རོགས་རྣམ་པ་ཚོ། མ་སུ་རི་ད་ལྟ་ལོག་ཌའུན་ཡིན་ས་ཕལ་ཆེར། ཁྱིམ་ཚང་སློབ་གྲྭ་བསྡད་དོ། THF འདུག་སེ་ནང་ལོགས་པུ་ར་ད་ལོག་ཌའུན་ཡིན་ས། ནང་ལོགས་བཏང་གི་ཡོད་ས་མ་རེད། ན་ཚ་དེ་རྐྱེན་གྱིས། དོ། འདི་བིའུ་དོ། རྣམ་པ་ཚོ་གཟིགས་ཀྱི་ཡོད་ཀྱི་རེད་དེ་དོ། ལོག་ཌའུན། ད་རེས་དེ་ཀོ་རོ་ན་དེ་གི་ལས་ཀ་ཞུ་བཟོས་སོ་པུ་ར་ལ། དཀོན་མཆོག་གསུམ། ད་འདི་པུ་ར་ཁྱིམ་ཚང་གི་འདིར་ད་བོན་ཁྲི། སྔོན་མ་ལྕགས་སྐུ་ཡོད་མ་རེད། ད་ད་ལྟ་ལྕགས་སྐུ་འདྲ་ཅིག་བཀར་འདུག་དེ། གོང་ས་མཆོག་གི་ང་རྩ་བའི་བླ་མ་སྐྱབས་སུ་མཆི། ད་ཁོང་གི་བཀའ་དྲིན་གྱིས། དཀོན་མཆོག་གསུམ། फाइनली घर पहुंच गया है। अभी रात का 7:30, 8 बजने वाला है, तो खाना खाने के लिए तैयार हो गया है। तकरीबन खाना खाते फिर सो जाते हैं। तो इसीलिए अभी ठंडा है ना, इसीलिए अभी पता नहीं, जो मैं बात कर रहा, फिर मम्मी बीच में बोल रहे हैं कि अपना बड़े बड़े बहन को घर में पहुंच चुका है सही सलामत। आप लोग सुनिए, आपको वीडियो भी पता चल जाएगा। तो घर में खाना क्या बनाया आपको आज देख लेना। ཡ་ཡ། ནང་ལ་སླེབས་ཚར་ཡིན་ལབ་ཤག་ཡ་ཡ། रिपोर्ट हो गया है, घर पहुंच गया बोल के। तो आज का खाना बनाया है, रिपोर्ट कर रहा है बड़े बहन को। तो खाना बनाया है फूलगोभी और मटन। तो मेरा लड़का है, आज मैंने ये गिफ्ट लेके आया ना, एक्चुअली ये ले लिया था आज मैंने ना, तो अभी वो खेल रहा है। तो चलो ठीक है, ज़्यादा बातें मत करते हुए मेरा डायलॉग ज़्यादा सुन लिया होगा, तो वीडियो को यहाँ तक मैं समाप्त करता हूँ। आपको अच्छा लगा है तो, बुरा लगा है तो चलो लाइक और share, comment, subscribe ज़रूर कर देना। और अच्छा लगा है तो बोल देना, बुरा लगा है तो तब भी लाइक कर देना। चलो ठीक है, फिर मिलता हूँ अगले ब्लॉग में। ཚང་མ་ལ་བཀྲ་ཤིས་བདེ་ལེགས། ཇུ་ལེ། नमस्ते། सत श्री अकाल། वाहेगुरु जी। सत श्री अकाल། अस्सलाम वालेकुम।